གང་ཞིག་གསན་པར་བྱ་བའི་ཆོས་ཀྱི་རིམ་པ་ནི། ད་བྱམས་པའི་ཆོས་སྡེ་ཆེན་པོ་ལྔ་ཡི་ནང་ཚན། དབུས་དང་མཐའ་རྣམ་པར་འབྱེད་པའི་བསྟན་བཅོས་དེ་ཉིད་ཞུ་བར་བྱེད་པ་ལ། ཐོག་མཐའ་བར་གསུམ་གྱི་དགེ་བའི་རྒྱན་ཡོད་པའི་ནང་ནས་ཐོག་མར་དགེ་བ་ཀླད་ཀྱི་དོན་གོང་དུ་ཞུས་ཟིན་ཏེ། གཉིས་པ་བར་དུ་དགེ་བ་གཞུང་གི་དོན་བཤད་པ་དེ་ལ། བསྡུས་དོན་ལུས་རྣམ་གཞག་དང་ཚིག་དོན་ཡན་ལག་རྒྱས་བཤད། འོ་དེ་འདྲའི་གཉིས་པོ་གོང་དུ་གཉིས་ཡོད་པའི་ནང་ནས་དེ་ནི་དང་པོ་བསྡུས་དོན་ལུས་རྣམ་གཞག་དེ་འདྲའི་ད་ཞུས་ཟིན་པ་དང་ཚིག་དོན་ཡན་ལག་རྒྱས་བཤད་ཀྱི་སྐབས་ནས་རེད་པ། ད་རྒྱས་བཤད་དེ་ལ་ཡང་དེ་ནས་དོན་རྣམ་པ། མཚན་ཉིད་དང་འགྲེལ་པ་གཉིས་དེ་ཞུས་ཟིན་པ་རེད། ད་དེ་ནས་གསུམ་པ་དེ་ཁོ་ན་ཉིད་བཤད་པའི་སྐབས་རེད། ད་དེ་ཁོ་ན་ཉིད་དེ་ལ་རྣམ་པ་10་ཡོད་དུས་ཙང་ནས་དེ་ད་ལྟ་ང་ཚོ་10་པ་མཁས་བྱའི་གི་དེ་ཁོ་ན་ཉིད་ཟེར་ཡ་ད་དེ་10་པོ་དེ་ཞུ་བའི་སྐབས་རེད་བ། མཁས་པར་བྱ་བའི་གི་ད་ཡུལ་རྣམ་པ་10་ཡོད་པ་ཡིན་པ་རེད། སྤྱིར་བཏང་མཁས་པར་བྱ་བའི་གི་གནས་རྣམ་པ་10་དེ་དེ་ནས་ང་ཚོ་འདི་མངོན་པ་གོང་འོག་གནས་སྐབས་ད་ཞིབ་ཕྲ་ཡོང་གི་ཡོད་རེད་བ། དེ་བྱས་ནས་དེ་ནས་མངོན་པ་གོང་འོག་གཉིས་པོ་དེ་ལ་ཡག་པོ་ཅིག་ཐོས་བསམ་དང་བཅས་པ་ཅིག་བཟོ་ནས་འཇུག་ཐུབ་པ་ཡིན་ན། དེ་གི་གཞུང་སྤྱི་ལ་དེ་ནས་མཁས་ཡོང་གི་རེད་གསུང་ཡ་ད་རྒྱུ་མཚན་དེ་རེད། དེ་བྱས་ནས་མངོན་པ་མཛོད་ཀྱི་ནང་ལ་ད་ད་ལྟ་འདི་ནས་བཤད་པའི་མཁས་བྱའི་གི་གནས་10་དེ་ཆ་ཚང་དེ་མངོན་པ་མཛོད་ནང་སླེབས་ཡོང་གི་ཡོད་རེད་བ། ཞིབ་ཕྲ་བྱས་ནས་སླེབས་རེད། དེ་ནས་ད་དེ་ཚོ་ཡང་མཁས་བྱའི་གནས་10་པོ་དེ་ལ་ཡང་ངོས་འཛིན་བྱེད་སྟངས་དེ་ཐེག་པ་གོང་འོག་གི་ད་ཅིག་མ་འདྲ་བ་ཏིས་ཏིས་ཡོད་དུས་ཙང་ནས་དེ་ནས་མངོན་པ་ཀུན་བཏུས་ནང་ལ་སླེབས་ཡོང་གི་ཡོད་རེད། དེ་བྱེད་དུས་ཙང་ནས་དེ་ནས་དེ་རེད། དེ་གཉིས་ཀ་གི་ཚུར་བསྡུས་དོན་འདྲ་བོ་དེ་ད་ནམ་རྒྱུན་ང་ཚོ་ཅིག་དཔེ་ཆ་མང་པོ་ལྟ་ཀློག་བྱེད་ཐུབ་ཀྱི་མ་རེད་མ་གཏོགས། ད་ལྟ་མི་ཕམ་གྱི་མཁས་འཇུག་དེ་དཔེ་ཡག་པོ་ཡོད་རེད་བ། མི་ཕམ་གྱི་མཁས་པ་ལ་འཇུག་པའི་སྒོ་ཟེར་ཡ་ཅིག་ཡོད་རེད། སྤྱིར་བཏང་མཁས་འཇུག་གཉིས་ཡོད་རེད། ས་པཎ་མཁས་འཇུག་ཟེར་ཡ་ཅིག་དང་མི་ཕམ་མཁས་འཇུག་གཉིས་འདུག་བ། དེ་བྱས་ནས་ས་སྐྱ་པ་དེ་ཚོ་གི་མཚམས་མཚམས་དེ་ནས་དེ་ག་རེ་ཟེར་དགོས་རེད། སྤོབས་པ་ཆེན་པོའི་ཐོག་ནས་གསུངས་འོང་དུས་ཙང་ནས་མི་ཕམ་གྱི་མཁས་འཇུག་དེ་མཁས་པ་བཟོ་ཡག་གི་ཆེད་དུ་འཇུག་སའི་གི་སྒོ་རེད། ས་པཎ་གྱི་མཁས་འཇུག་དེ་མཁས་པ་ཆགས་ཚར་མཁན་ཅིག་འཇུག་སའི་གི་སྒོ་རེད་ཟེར་དེ་འདྲའི་འགྲེལ་བཤད་རྒྱག་གི་འདུག་ད་ག་རེ་ཡིན་ན་མིན་ན་གང་ལྟར་ས་པཎ་མཁས་འཇུག་ནང་ཡིན་ན་རིག་གནས་ཆ་ཚང་ཡོད་མཁན་གྱི་མཁས་འཇུག་དེ་རེད་བ། རིག་གནས་ཆ་ཚང་ཤེས་ཡོད་རེད། ད་ལྟ་མི་ཕམ་མཁས་འཇུག་དེ་མཁས་པར་བྱ་བའི་གི་གནས་10་པོ་དེ་བརྗོད་བྱ་བྱས་ནས་གསུངས་ཡོང་གི་ཡོད། དེ་བྱས་ན་མཁས་འཇུག་གསུངས་རེད། མཁས་བྱའི་གི་གནས་10་པོ་དེ་ཁ་སང་ང་ཚོ་འདི་ན་གནས་10་ཡོད་བ། ཕུང་པོ་ལ་མཁས་པ། ཁམས་ལ་མཁས་པ། སྐྱེ་མཆེད་ལ་མཁས་པ། ད་རྟེན་འབྲེལ་འདུས་བྱས་འདུས་མ་བྱས་ད་དེ་ཚོ་མཁས་བྱའི་གནས་10་དེ་ཞིབ་ཕྲ་བྱས་ནས་གསུངས་ཡོང་གི་ཡོད། དེ་བྱེད་དུས་ཙང་ནས་མངོན་པ་མཛོད་ཀྱི་དེ་ནས་དང་ཀུན་བཏུས་གཉིས་ཀ་གི་དོན་ཚོ་བསྡུས་ནས་བསྟན་བྱས་པའི་བསྟན་བཅོས་གཅིག་རེད། དེ་ནི་ནམ་རྒྱུན་མཁས་འཇུག་གི་རྩ་འགྲེལ་དེ་ཚོ་ཡང་གཟིགས་ཐུབ་ན་དཔེ་ཡག་པོ་ཡོད་རེད། ང་ཚོ་ཡང་མཚམས་མཚམས་བསམ་བློ་སྦུ་སུབ་དོག་པོ་བཏང་ཡོང་དུས་ཙང་འོ་ད་དེ་རྙིང་མའི་གི་གཞུང་རེད་ཟེར་ཡ་འདྲ་བོ་དང་། དེ་ས་སྐྱའི་གི་གཞུང་རེད་ཟེར་ཡ་འདྲ་བོ་དང་། དེ་དགེ་ལུགས་གཞུང་རེད་ཟེར་གཡུག་བཞག་ཡོད་རེད་བ། ཡང་དེ་འདྲའི་གི་གདམ་གསེས་འདྲ་བོ་བྱས་ཡིན་ན་གྱོང་དེ་སོ་སོ་རག་གི་ཡོད་རེད། དེ་བྱེད་དུས་ཙང་ནས་ཕུང་པོ་ཁམས་དང་སྐྱེ་མཆེད་ཀྱི་རྣམ་གཞག་དེ་ཚོ་ཅིག་ཤེས་ན་འགྲིག་རེད། དེ་ལ་དམིགས་བསལ་གྱི་ས་སྐྱའི་ལུགས་ཀྱི་ཕུང་ཁམས་སྐྱེ་མཆེད་ཟེར་ཡ་ཅིག་དང་། དེ་ནས་དགེ་ལུགས་དང་རྙིང་མ་དང་བཀའ་བརྒྱུད་ཟེར་ན་ཁ་ཁ་ཡོད་མ་རེད་བ། ད་ཅིག་དབུ་མ་དང་ཕར་ཕྱིན་གྱི་དེ་ནས་ཅིག་ལྟ་གྲུབ་ཀྱི་སྐོར་ནས་ཡིན་ན་དང་། སྔགས་ཀྱི་དེ་ནས་ཅིག་བསྐྱེད་རྫོགས་ཀྱི་སྐོར་ནས་ཡིན་ན། ད་ཡང་ཅིག་སོ་སོ་རང་རང་སོ་སོ་ལ་ཐུན་མོང་མ་ཡིན་པའི་གི་དེ་ནས་ཉམས་བཞེས་དང་ཐུན་མོང་མ་ཡིན་པའི་གི་བཤད་པ་དེ་འདྲ་ཡོད་དུས་ཙང་ནས་ཡང་དེ་ཚོ་མན་ངག་དང་འབྲེལ་བ་ཡོད་པ་ཅིག་རེད། མན་ངག་གི་རིགས་དེ་ཚོ་དེ་སོ་སོ་གཞི་བཞག་བྱས་ནས་འགྲོ་དགོས་རེད། གཞུང་བཤད་ཀྱི་རིགས་དེ་ཚོ་ལ་ཁོ་ཅིག་ག་ནས་ལེགས་ཆ་ཡོད་ན་དེ་ནས་ལེན་དགོས་རེད་བ། འོ་དེ་བྱས་ནས་ཡང་མཚམས་མཚམས་དེ་ནས་གུང་གསེང་གི་སྐབས་དེ་འདྲས་དང་ད་དེ་ཚོ་ལ་དེ་ནས་མཁས་འཇུག་དེ་ཚོ་གཟིགས་དང་། དེ་ནས་ཡག་པོ་ཡོད་ས་རེད། ད་ངས་ནི་མཁས་འཇུག་དེའི་རྩ་འགྲེལ་དེ་ཁྲིད་ལུང་འདྲ་བོ་ཅིག་ཞུ་མྱོང་མ་གཏོགས་ཡང་ཞིབ་ཕྲ་བྱས་ནས་དམིགས་བསལ་སྦྱང་གི་མ་མྱོང་། ཡིན་ན་གཞུང་ཡག་པོ་ཅིག་འདུག་བསམ་བསམ་འདྲ་བོ་ཅིག་རེད། འོ་དེ་འདྲ་རེད། ད་དེ་བྱེད་དུས་ཙང་ནས་ད་ལྟ་ང་ཚོ་མཁས་པར་བྱ་བའི་གནས་10་གི་ནང་ནས། དེ་ནས་ད་ཁ་སང་གནས་དང་གནས་མ་ཡིན་པ་ལ་མཁས་པ་ཟེར་ཡ་ད་དེ་བར་དུ་ཞུས་ཟིན་པ་རེད་བ། ད་དེ་མཁས་བྱའི་གནས་དེ་ཁོ་ན་ཉིད་10་བཤད་པ་དེ་ལ་ཡང་སྤྱིར་བཏང་ས་བཅད་གཉིས་ཡོང་གི་འདུག་བ། དང་པོ་དེ་ནས་སྤང་བྱ་བདག་ཏུ་ལྟ་བ་10་བྱས། དེ་ནས་དེའི་གཉེན་པོ་དེ་ལ་མཁས་བྱའི་གི་གནས་10་བཤད་ཡོང་གི་ཡོད་བ། ད་ད་ལྟ་ང་ཚོ་བདག་ཏུ་ལྟ་བ་10་པོ་དེ་ཁ་སང་གོང་དུ་བཤད་ཟིན་པ་རེད། དེ་ནས་བདག་ཏུ་ལྟ་བ་10་པོ་དེ་གི་གཉེན་པོ་ལ་མཁས་བྱའི་གི་གནས་10་དེ་ངོས་འཛིན་བཟོ་ཡོང་གི་ཡོད་རེད། དེ་ཡིན་དུས་ཙང་ནས་དེ་ནས་ཁ་སང་གནས་དང་གནས་མ་ཡིན་པ་ལ་མཁས་པ་ཟེར་ཡ་ད་དེ་ཡན་ཆད་དེ་ཞུས་ཟིན་པ་རེད། དེ་བྱེད་དུས་དེ་ནས་ང་ཚོ་འདི་དབུས་མཐའ་རྣམ་འབྱེད་ཀྱི་ནང་ལ་གནས་དང་གནས་མ་ཡིན་པ་མཁས་པའི་དེ་ཁོ་ན་ཉིད་དེ་གཞན་དབང་རྣམ་པ་བདུན་གྱི་སྒོ་ནས་མར་འགྲེལ་བཤད་གནང་སོང་ཨ། ད་དེའི་ནང་ལ་སྤྱིར་བཏང་གནས་དང་གནས་མ་ཡིན་པ་ཟེར་དུས་ཙང་ནས། དབུ་མ་འཇུག་པ་དང་དེ་ཚོ་ནང་ལ་གནས་དང་གནས་མ་ཡིན་པ་མཁྱེན་པའི་སྟོབས་བཤད་དུས། རྒྱུ་གང་ཞིག་ལས་འབྲས་བུ་གང་ཞིག་འབྱུང་བ་དེ་གནས་དང་། རྒྱུ་གང་ཞིག་ལས་འབྲས་བུ་གང་ཞིག་མི་འབྱུང་བ་དེ་གནས་མ་ཡིན་པ་ཟེར་གྱི་རེད་བ། གཙོ་བོ་རྒྱུ་འབྲས་ཀྱི་ཐོག་ནས་གསུངས་ཡོང་གི་འདུག་ད་དེ་ལས་ཕར་རྒྱ་ཆེ་བཟོ་ཡོང་དུས་ཁ་སང་འདི་ནང་ལ། དེ་ནས་ཅིག་དཔེར་ན་ད་ལྟ་འདི་ད། རྒྱུ་དང་། རྒྱུ་ལ་བརྟེན་ནས་འབྲས་བུ་འབྱུང་བ་གི་གནས་ཡིན་པའི་གི་སྐོར་དེ་ཚོ་དང་། ཡང་ཅིག་རིགས་ཁ་ཤས་ཅིག་སྤྱིར་བཏང་དེ་ནས་ཤེས་བྱ་ལ་ཡོང་མི་སྲིད་པ་ག་རེ་ག་རེ་ཡིན་པ། ཤེས་བྱ་ལ་ཡོང་སྲིད་པ་ག་རེ་ག་རེ་ཡིན་པ། འོ་ད་དེ་ཚོའི་གྲས་དེ་ལ་གནས་དང་གནས་མ་ཡིན་པ་ཟེར་ནས་བཤད་ཡོང་གི་འདུག་བ། དེ་གཞན་དབང་རྣམ་པ་བདུན་གྱི་སྒོ་ནས་མར་དེ་ནས་འགྲེལ་བཤད་གནང་བྱས་པ་རེད་བ། འོ་དེ་ཡིན་དུས་ཙང་ནས་དེ་ནས་དེའི་གནས་དང་གནས་མ་ཡིན་པ་དེ་ལ་དེ་ནས་མཁས་སོང་བ་ཡིན་ན། དེའི་དེ་ནས་དེ་དང་དེ་ད་བདག་དེ་ཁ་སང་ཐམས་ཅད་ལ་དབང་བསྒྱུར་བ་པོ་གི་བདག་ཅིག་ཡོད་རེད་ཟེར་ཡག་དེའི་དེ་ནས་འཛིན་པ་དེ་སྤོང་ཐུབ་ཀྱི་རེད་གསུང་གི་ཡོད་རེད་བ། དེ་ག་རེ་བྱས་ནས་སྤོང་ཐུབ་ཀྱི་རེད་ཟེར་ཡོང་དུས་ཙང་ནས། ཅིག་ཆོས་འདི་ཚོ་ཚང་མ་དེ་སོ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 ་གི་རྒྱུ་ཡིན་པ་དང་མ་ཡིན་པའི་དབང་གིས་འབྲས་བུ་དེ་དང་འབྱུང་བ་དང་མི་འབྱུང་བ་དང་། དེ་ནས་ཅིག་དེ་འདྲའི་ཅིག་ཡོང་ཡག་དེ་ཤེས་བྱ་ལ་སྲིད་པ་ཡིན་པའི་རྒྱུ་མཚན་ལ་བརྟེན་ནས་ཡོང་ཡག་དང་། ཤེས་བྱ་ལ་མི་སྲིད་པ་ཅིག་ཡིན་ན་མི་ཡོང་བ་ལ་སོགས་པ་དང་དེ་འདྲའི་གི་རྣམ་གཞག་ཅིག་བཤད་བཞག་དུས་ཙང་ནས། ད་དེ་མ་ཡིན་པ་བདག་ཟེར་ཡག་ཅིག་དེ་ཚོ་ཚང་མ་ལ་རང་དབང་བསྒྱུར་བསྡད་མཁན་ཅིག་འོ་ད་མེད་པ་དེ་འདྲ་ཅིག་རྟོགས་ཡོང་གི་ཡོད་རེད། དེ་བྱེད་དུས་ཙང་ནས་དེ་ནི་གནས་དང་གནས་མ་ཡིན་པ་ལ་མཁས་པ་ཟེར་ཡག་དང་། དེའི་སྒོ་ནས་བདག་དེ་ནས་དེ་དང་དེ། དབང་བསྒྱུར་བ་པོ་ཉིད་དུ་ཞེན་པའི་ཞེན་པ་དེ་བཀག་པ་དེ་བཤད་ཟིན་པ་ཡིན་པ་རེད། ད་དེ་རིང་འདི་ནས་མར་དེ་ནས་དབང་པོ་ལ་མཁས་པ་ཟེར་ཡག་གི་མཁས་བྱ་དབང་པོ་དེ་བཤད་ཡོང་གི་ཡོད་རེད། དེ་བྱེད་དུས་ཙང་ནས་ད་ལྟ་འདི་དབང་པོ་ལ་མཁས་པ་འདི་གི་གཙོ་བོ་སྤང་བྱ་འདྲ་བོ་དེ། བདག་དེ་བདག་པོའམ་གཙོ་བོ་ཡིན་པར་ཞེན་པའི་གི་ཞེན་པ་དེ་སྤོང་འགྲོ་གི་རེད་ཟེར་ནས་བཤད་རེད་བ། ད་བདག་དེ་བདག་པོའམ་གཙོ་བོ་ཡིན་པར་ཞེན་པའི་གི་ཞེན་པ་དེ་གིས། དེ་ནས་ཅིག་ད་ལྟ་འདི་ག་རེ་ལ་ཡིན་ན་ཡང་དབང་བསྒྱུར་བ་པོ། ག་རེ་ལ་ཡིན་ན་ཡང་བདག་པོ་རྒྱབ་བསྡད་མཁན་ཅིག་འོ་དེ་འདྲའི་ཅིག་ལ་བདག་ཏུ་ཞེན་ཡོང་གི་ཡོད་རེད། དེ་བྱེད་དུས་ཙང་ནས་དབང་པོ་22ཀྱི་རྣམ་གཞག་ཅིག་བཤད་སོང་བ་ཡིན་ན། དེ་ནས་འཁོར་བ་དང་མྱང་འདས་ཀྱི་ཆོས་གང་དང་གང་ཡིན་ན་ཡང་དེ་ལ་དབང་བྱེད་མཁན་དེ་དབང་པོ་དེ་ཚོ་རེད་མ་གཏོགས་པའི་དེ་ལས་གཞན་པའི་གི་དེ་ནས་བདག་ཅིག་བདག་པོ་རྒྱབ་བསྡད་མཁན་གྱི་བདག་ཅིག་དེ་ནས་མེད་པ་ཉིད་དུ་ངེས་ཡོང་གི་རེད་གསུངས་པ་རེད། དེ་བྱས་ན་ད་དེ་རིང་འདི་ནས་མར་དེ་ནས་དབང་པོའི་སྐོར་དུ་གསུངས་ཡོང་རེད། ད་དབང་པོ་ནི་རྣམ་པ་22ཏེ། ད་སྤྱིར་བཏང་འདི་ནང་ནས་མར་དབང་པོ་22ཟེར་ནས་གསུངས་ཡོང་གི་རེད་བ། རིམ་པ་བཞིན་དུ་སླེབས་ཡོང་གི་འདུག་དེ་ནས་ཚུར་རྡོག་རྡོག་བྱས་ཞུ་ཡོང་དུས་ཙང་ནས་ད་ལྟ་མངོན་པ་མཛོད་ཀྱི་གནས་སྐབས་འདྲ་ཅིག་ཡིན་ན་མཛོད་གནས་གཉིས་པའི་ནང་ལ་ད་ཞིབ་ཕྲ་བྱས་ནས་གསུངས་ཡོང་གི་ཡོད་བ། དབང་པོ་22ཟེར་ཡ་ཅིག་དཔེར་ན་ནམ་རྒྱུན་ང་རང་ཚོ་གི་དེ་ནས་གཟུགས་ཅན་གྱི་དབང་པོ་ལྔ། དེ་ནས་དེའི་སྟེང་དུ་དེ་ནས་ཕོ་དབང་མོ་དབང་ཕར་ཚུར་དབང་པོ་གཟུགས་ཅན་པ་ཡིན་པ་དེ་ལ་བདུན་བཤད་ཀྱི་ཡོད་བ། དེ་འདྲས། དེ་ལས་ལྡན་པ་མ་ཡིན་པའི་འདུ་བྱེད་ཡིན་མཁན་གྱི་དབང་པོ་ད་ནི་སྲོག་དབང་། དེ་ནང་བཞིན་དུ་དེ་ནི་ཡིད་ཀྱི་དབང་པོ་ཟེར་ཡ། དེ་ནི་ཚོར་བའི་ངོ་བོ་ཉིད་དུ་གྱུར་པའི་དབང་པོ་ལྔ། དེ་ནི་དད་པ་བརྩོན་འགྲུས་དྲན་པ་ཏིང་འཛིན་ཤེས་རབ་ཡིན་པའི་གི་དབང་པོ་ལྔ། དེ་ནི་ཀུན་ཤེས་པའི་གི་དབང་པོ། ཀུན་ཤེས་ལྡན་པའི་གི་དབང་པོ། ཀུན་ཤེས་བྱེད་པའི་གི་དབང་པོ་ཟེར་ན་ད་དེ་འདྲའི་གི་ཟག་མེད་ཡིན་པའི་གི་དེ་ནི་དབང་པོ་གསུམ་ད་དེ་འདྲའི་གསུངས་ཡོང་གི་ཡོད་རེད། དེ་ཡིན་དུས་ཙང་ནས་དཔེར་ན་མངོན་པ་མཛོད་ཀྱི་སྐབས་འདྲ་ཅིག་ཡིན་ན། ཀུན་ཤེས་པ་ལ་སོགས་པ་གསུམ་པོ་ཡིན་ན་ཟག་མེད་ཡིན་པའི་ཁྱབ་པ་བཤད་ཡོང་གི་ཡོད་རེད། དེ་ནི་ད་ལྟ་འདི་མངོན་པ་ཀུན་བཏུས་ཀྱི་སྐབས་འདྲ་ཅིག་ཡིན་ན་མཐོང་ལམ་གྱི་ངོ་བོ་ཉིད་དུ་གྱུར་པའི་ད་ལྟ་འདི་དབང་པོ་གསུམ་གྱི་ནང་ནས་དབང་པོ་དང་པོ་འདྲ་དེ་ལ་དེ་ནི་ད་ལྟ་འདི་ཟག་བཅས་སྦྱོར་ལམ་ཡིན་པའི་གི་དབང་པོ་དེ་འདྲ་དང་དེ་ནི་ཟག་མེད་མཐོང་ལམ་ཡིན་པའི་གི་དབང་པོ་དེ་འདྲ་ཡང་དབྱེ་བ་ཕྱེ་རྒྱུ་ཡོད་རེད། ད་ང་ཚོ་མཛོད་ནང་བཞིན་བྱས་པ་ཡིན་ན་དེ་ནི་དབང་པོ་གསུམ་ཆར་དེ་ལ་ཟག་མེད་ཀྱི་དབང་པོ་གསུང་གི་ཡོད་པ། འོ་དེ་བྱེད་དུས་ཙང་ན་དེ་ནི་དབང་པོ་22གསུངས་ཡོང་གི་ཡོད་རེད། དེ་ཡིན་དུས་དེ་ནི་དབང་པོ་22པོ་དེ་གིས་ག་རེ་ག་རེ་ལ་དབང་བྱེད་ཀྱི་རེད་ཟེར་ཡ་དེ་གསུངས་པ་རེད། ད་འདི་ནས་མར། འཛིན་དང་གནས་དང་རྒྱུན་མི་འཆད། སྤྱོད་དང་དག་པ་ཉིད་ཀྱི་ཕྱིར་ཞེས་བྱ་བ་ད་དེ་གསུངས་རེད། དེ་ཡིན་དུས་ཙང་ནས་ད་ལྟ་འདི་ད་དབང་པོ་22ཡོད་པའི་ནང་ནས་དེ་ནས་གཟུགས་ལ་སོགས་པའི་ཡུལ་དྲུག་འཛིན་པ་ལ་མིག་སོགས་དབང་པོ་དྲུག་དྲུག་པོ་དབང་བྱེད་པ་དང་། ད་འཛིན་པ་ལ་དབང་བྱེད་པ་ཟེར་དེ་རེད། དཔེར་ན་དེ་ནས་མིག་གི་དབང་པོ་གིས་ཡུལ་གཟུགས་འཛིན་པར་བྱེད་པ་ལ་དབང་བྱེད་པ་ལྟ་བུ། དེ་ནས་བཟུང་སྟེ་ཡིད་ཀྱི་དབང་པོ་གང་ཡིན་པ་དེ་གིས་ཡུལ་ཆོས་འཛིན་པར་བྱེད་པ་ལ་དབང་བྱེད་པ་ལྟ་བུ། འོ་དེ་འདྲ་བྱས་ནས་དེ་ནས་དབང་པོ་དྲུག་པོ་གང་ཡིན་པ་དེ་འཛིན་པར་བྱེད་པ་ལ་དེ་ནས་དབང་བྱེད་པའི་བདག་ཉིད་ཅན་གྱི་རེད་གསུངས་པ་རེད། འོ་དེ་འདྲ་དང་། དེ་ནས་དེ་ནང་བཞིན་དུ། ད་ལྟ་འདི་ད་སྲོག་དབང་རེད། སྲོག་གི་དབང་པོ་དེ་གིས་གནས་པ་ལ་སྲོག་གི་དབང་བྱེད་པ་དང་། གནས་པ་ལ་སྲོག་གི་དབང་བྱེད་པ་གསུངས་ཡོང་དུས་ཙང་ནས་ང་ཚོ་དཔེར་ན། དེ་ནས་མ་ཡི་མངལ་ལ་ཉིང་མཚམས་སྦྱར་ནས་བཟུང་སྟེ་ཉིང་མཚམས་སྦྱར་བ་དེ་ལ་སྐྱེ་བའི་སྲིད་པ་ཟེར་ནས་བཤད་ཡོང་གི་ཡོད་རེད་བ། སྤྱིར་བཏང་འཇིག་རྟེན་པ་གི་སྐྱེ་སྲིད་ཟེར་དུས་ཙང་ནས་ཨ་མའི་ཁོག་པའི་ནང་ནས་མར་ཐོན་པའི་སྐབས་དེ་ལ་སྐྱེ་སྲིད་ཟེར་ནས་སྐྱེ་བ་ཟེར་ནས་ངོས་འཛིན་གནང་གི་རེད་དེ། ཡིན་ན་ཡང་བསྟན་བཅོས་ཀྱི་དབང་དུ་བྱས་པ་ཡིན་ན་སྐྱེ་སྲིད་ཟེར་ན། སྐྱེ་བའི་སྲིད་པ་ཉོན་མོངས་ཅན་དང་པོ་དེ་ནས་བར་དོ་ནས་ཚུར་འཕོས་མ་ཐག་པའི་གི་རྣམ་ཤེས་མ་ཡི་མངལ་ལ་ཉིང་མཚམས་སྦྱོར་བ་དེ་ལ་སྐྱེ་བའི་སྲིད་པ་ཟེར་གྱི་རེད། རེད་བ། ཁུ་ཁྲག་གཉིས་ཀྱི་དབུས་སུ་རྣམ་ཤེས་ཞུགས་པ་གི་དུས་སྐད་ཅིག་མ་དེ་ལ་སྐྱེ་སྲིད་ཟེར་གྱི་རེད། ད་དེ་ནས་འགོ་བཙུགས་ཏེ་དེ་ནས་མ་ཡི་མངལ་གྱི་གནས་སྐབས་ལྔ། དེ་ནས་དེ་ནང་བཞིན་དུ་སྐྱེས་པའི་གནས་སྐབས་ལྔ་ཟེར་ན་ད་དེ་འདྲ་དེ་འདྲ་སླེབས་ཡོང་དུས་ཙང་ནས་ཐ་མ་དེ་ནས་ཤི་བ་མ་སླེབས་ཀྱི་བར་དེ་ལ་གནས་པའི་སྲིད་པ་ཟེར་གྱི་རེད་བ། དེ་ཡིན་དུས་ཙང་ནས་སྐྱེ་སྲིད་དང་གནས་སྲིད་གཉིས་ཀྱི་བར་དེ་ན་ཕར་དེ་ནས་ཡང་ཅིག་བར་ས་ལ་དེ་ལ་ཕར་ཚེ་འཕོས་འགྲོ་བར་བྱེད་པ་མ་ཡིན་པར་དེ་འདྲའི་གི་ཚེ་གི་རྒྱུན་མར་གནས་པར་བྱེད་པའི་བདག་ཉིད་ཅན་ཅིག་ལ་དེ་ནི་སྲོག་གི་དབང་པོ་ཟེར་གྱི་རེད། འགྲིག་སོང་ཨ། དེ་བྱས་ན་དེ་ནི་མཛོད་ཀྱི་སྐབས་ལ་སྲོག་ནི་ཚེ་ཡིན་དྲོད་དང་ནི་རྣམ་ཤེས་རྟེན་གང་ཡིན་པའོ་གསུངས་འདུག་བ། སྲོག་ཟེར་ཡ་དེ་ཚེ་ལ་ངོས་འཛིན་གནང་གི་ཡོད་རེད། འོ་དེ་འདྲ་རེད། འོ་དེ་བྱེད་དུས་ཙང་ནས་སྲོག་གི་དབང་པོ་དེ་གི་ག་ཟེར་ན་རིགས་མཐུན་ང་ཚོ་ཅིག་ད་མི་གི་ལུས་རྟེན་འདྲ་བོ་ཅིག་གྲུབ་བསྡད་ཡོད་ན་དེ་གནས་པ་ལ་དེ་ནི་དབང་བྱེད་ཀྱི་རེད་ཟེར་ཡ་དེ། དེ་ནས་དེ་བཞིན་དུ་ད་ལྟ་འདི་རིགས་རྒྱུན་མི་འཆད་པ་ལ་ཕོ་དང་མོ་ཡི་དབང་པོ་གཉིས་དབང་བྱེད་པ་དང་གསུངས་པ་རེད། ད་འདི་མཛོད་ཀྱི་སྐབས་འདྲ་ཅིག་ཡིན་ན། ད་ལྟ་འདི་ མོ་ཉིད་ཕོ་ཉིད་ལ་དབང་ཕྱིར་གསུངས་བཞིན་ཡོད་རེད། ད་མཛོད་སྐབས་ལ། འདི་གང་ཟག་ཕོའོ་ཟེར་ནས་མཚོན་པར་བྱེད་པ་དང་། འདི་གང་ཟག་མོའོ་ཟེར་ནས་མཚོན་པར་བྱེད་པ་དེ་ལ་ཕོ་དབང་མོ་དབང་ཟེར་ནས་ད་དེ་འདྲ་ཞིག་བཤད་ཡོད་རེད་གསུང་གི་ཡོད་རེད་བ། ད་ད་ལྟ་གྲུབ་མཐའ་གོང་མ་ལྟ་བུ་ཅིག་གི་དབང་དུ་བྱས་ཡོང་དུས་ཙང་ནས་རིགས་རྒྱུན་མི་འཆད་པ། དཔེར་ན་ཕོ་དབང་མོ་དབང་གཉིས་པོ་དེ་ལ་བརྟེན་ཡོང་དུས་ཙང་ནས། དེ་ནི་ད་ལྟ་འདི་ད་གང་ཟག་སྔར་སྐྱེས་པ་ཅིག་ཡིན་པ་ཡིན་ན། སྔར་སྐྱེས་པ་དེ་ཚོ་གི་དེ་ནི་རྒྱུན་དེ་ཕོ་དབང་མོ་དབང་གཉིས་ལ་བརྟེན་ནས་ཡོང་གི་ཡོད་རེད། རིགས་རྒྱུན་མི་འཆད་པར་བྱ་བའི་ཆེད་དུ་ཕོ་དབང་མོ་དབང་གཉིས་ཟེར་གྱི་ཡོད་རེད། དཔེར་ན་འདི་རྒྱལ་རིགས་འོ། འདི་བྲམ་ཟེ་གི་རིགས་སོ། འདི་དམངས་རིགས། འདི་གདོལ་པའི་རིགས་ཟེར་དུས་ཙང་ནས་དེ་འདྲའི་གི་རིགས་རྒྱུན། ཡང་ན་ཅིག་མི་རིགས་སོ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 ་གི་རིགས་རྒྱུན་དེ་མི་འཆད་པར་བྱེད་པ་དེ་སུས་དབང་བྱེད་ཀྱི་ཡོད་རེད་ཟེར་ན། ཕོ་དབང་མོ་དབང་རྣམ་པ་གཉིས་པོ་དེ་གིས་དབང་བྱེད་ཀྱི་ཡོད་རེད་བ་གསུངས་པ་རེད། དེ་བྱས་ན་རིགས་རྒྱུན་མི་འཆད་པ་ལ་ཕོ་དང་མོ་ཡི་དབང་པོ་གཉིས་གཉིས་དབང་བྱེད་པ་དང་། སྤྱོད་པ་ལ་ཟེར་ཡ་དེ་རེད་ད། དགེ་བ་དང་མི་དགེ་བའི་འབྲས་བུ་ལོངས་སྤྱོད་པ་ལ་ཚོར་བ་ནི་དབང་བྱེད་པ་དང་། ད་དེ་ཡིན་དུས་ཙང་ནས་དཔེར་ན། ཚོར་བ་བདེ་སྡུག་བཏང་སྙོམས་ལ་སོགས་པ་ད་ཅིག་ངོ་བོའི་སྒོ་ནས་ཡིན་ན་ཚོར་བ་བདེ་སྡུག་བཏང་སྙོམས་ཟེར་གྱི་ཡོད་རེད། དེ་ནས་ཡང་ཅིག་རྟེན་གྱི་ཐོག་ནས་ཕར་ཕྱེ་ཡོང་དུས་ཙང་ནས་ཚོར་བ་ལྔ་ཟེར་ནས་བཤད་ཀྱི་ཡོད་རེད། ཚོར་བའི་དབང་པོ་ལྔ། དཔེར་ན་བདེ་བ་ཟེར་ཡོང་དུས་ཙང་ནས་དབང་ཤེས་འཁོར་བྱུང་གི་ཚོར་བ་དེ་ལ་ཚོར་བ་བདེ་བ་ཟེར་གྱི་ཡོད་རེད་བ། ཡིད་ཀྱི་རྣམ་པར་ཤེས་པའི་འཁོར་དུ་བྱུང་བའི་ཚོར་བ་བདེ་བ་དེ་ལ་ཡིད་བདེ་ཟེར་གྱི་ཡོད་རེད་བ། དེ་ནང་བཞིན་སྡུག་བསྔལ་གྱི་ཚོར་བ་ཟེར་ཡོང་དུས་ཙང་ནས་སྒོ་ལྔའི་གི་དེ་ནས་རྣམ་ཤེས་ཀྱི་འཁོར་དུ་བྱུང་བའི་ཚོར་བ་དེ་ལ། དེ་ནས་ཡིད་དེ་དང་དེ་ཡིད་མི་བདེ་བ་ཟེར་གྱི་རེད། ཚོར་བ་སྡུག་བསྔལ་དེ་ལ། དེ་ནས་ད་ལྟ་འདི་ཡིད་ཀྱི་རྣམ་པར་ཤེས་པའི་འཁོར་དུ་བྱུང་བའི་ཚོར་བ་མི་བདེ་བ་ལྟ་བུ་དེ་ལ་ཡིད་མི་བདེ་བ་ཟེར་གྱི་ཡོད་རེད། དེ་ནས་དེ་ནང་བཞིན་ཚོར་བ་བཏང་སྙོམས་པ་ཟེར་ཡ་རེད། དེ་བྱེད་དུས་ཙང་ནས་སྤྱིར་བཏང་ཚོར་བ་ཟེར་ཡ་དེ་འབྲས་བུ་གི་ཆར་གྱུར་པ་གཙོ་བོ་རེད། དེ་འདྲའི་གི་ཚོར་བ་དེ་ཚོ་རྒྱུ་ག་ལ་བརྟེན་ནས་ཡོང་གི་རེད་ཟེར་ན། དགེ་བ་དང་མི་དགེ་བ། དེ་ནང་ནས་ད་གཙོ་བོ་ཟག་བཅས་ཀྱི་དེ་ནས་དགེ་བ་དང་མི་དགེ་བ་ལ་བརྟེན་ནས་ཡོང་གི་ཡོད་རེད་བ། འོ་ཟག་བཅས་ཀྱི་དགེ་བ་དང་མི་དགེ་བའི་གི་འབྲས་བུ་ལོངས་སུ་སྤྱོད་པ་གང་ཡིན་པ་དེ་ལ་དེ་ནི་ཚོར་བ་རྣམས་ཀྱིས་དབང་བྱེད་ཀྱི་ཡོད་རེད། དཔེར་ན་བདེ་བ་ལོངས་སུ་སྤྱོད་པ་བྱེད་ལ། བདེ་བ་ལོངས་སུ་སྤྱོད་པ་དེ་ཚོར་བ་བདེ་ཚོར་དེ་ལ་དེ་ནི་དབང་། བདེ་ཚོར་གྱིས་དེ་ལ་དབང་བྱེད་པ་ལྟ་བུ། སྡུག་བསྔལ་གྱི་ཚོར་བ་དེ་གིས་སྡུག་བསྔལ་ལ་དབང་བྱེད་པ་ལྟ་བུ། འོ་ད་དེ་འདྲ་རེད་གསུངས་པ། འབྲས་བུ་ལོངས་སྤྱོད་པ་ལ་ཚོར་བ་རྣམ་པ་ལྔ་པོ་དེ་གིས་ད་རང་རང་སོ་སོ་གི་དབང་བྱེད་ཀྱི་ཡོད་རེད་ཟེར་ཡ་དེ་རེད། དེ་ནས་དེ་ནང་བཞིན་དུ་དག་པ་ཉིད་ཀྱི་ཕྱིར་གསུངས་པ་རེད། འཇིག་རྟེན་དང་འཇིག་རྟེན་ལས་འདས་པའི་དེ་ནས་དག་པ་རྣམ་པ་གཉིས་གསུངས་པ་རེད་ད། དག་པ་རྣམ་པ་གཉིས་ལ་དབང་བྱེད་པ་ཟེར་ཡ་དེ་གིས་དེ་ནས་ད་ལྟ་འདི་ད་འཇིག་རྟེན་པའི་གི་དག་པ་ལ་དབང་བྱེད་མཁན་དེ་ཚོ་ལ་དད་སོགས་དབང་པོ་ལྔ་རེད། དཔེར་ན་དེ་ནས་སྦྱོར་ལམ་གྱི་གནས་སྐབས་ལ་དད་པ་བརྩོན་འགྲུས་དྲན་པ་ཏིང་འཛིན་ཤེས་རབ་ལ་སོགས་པའི་དབང་པོ་ལྔ་པོ་དེ་འདྲས་ཡོད་རེད་བ། འོ་དེ་གིས་དེ་ནས་འཇིག་རྟེན་པའི་གི་ལམ་ཡང་དག་པ་ལ་དབང་བྱེད་ཀྱི་ཡོད་རེད། དེ་ནས་ད་ལྟ་འདི་ཀུན་ཤེས་པར་བྱེད་པའི་དབང་པོ་དང་། དེ་བཞིན་དུ་དེ་ནས་ད་ལྟ་འདི་ཀུན་ཤེས་པའི་དབང་པོ་དང་ཀུན་ཤེས་ལྡན་པའི་དབང་པོ་ལ་སོགས་པ་ལྟ་བུ་ད་དེ་ཚོ་འདྲ་ཅིག་ཡིན་ན་ནི། གཙོ་བོ་དེ་ནས་ད་ལྟ་འདི་ཟག་མེད་འཇིག་རྟེན་ལས་འདས་པ་ལ་དབང་བྱེད་ཡོང་གི་ཡོད་རེད། ཡང་དེ་བྱེད་དུས་ཙང་ད་ལྟ་འདི་ནས་ཀུན་ཤེས་པའི་དབང་པོ་ཟེར་ཡ་དེ་གཙོ་བོ་དེ་ནས་ད་ལྟ་འདི་ཀུན་ཤེས་པར་བྱེད་པའི་དབང་པོ་ཟེར་ཡ་དེ་གཙོ་བོ་མཐོང་ལམ་གྱི་རྒྱུད་ཀྱི། དེ་ནས་ཡིད་ཀྱི་རྣམ་པར་ཤེས་པ་དང་ད་ཟག་མེད་ཀྱི་ཡིད་ཀྱི་རྣམ་པར་ཤེས་པ་ཡིན་དགོས་རེད་བ། ཟག་མེད་ཀྱི་ཡིད་ཀྱི་རྣམ་པར་ཤེས་པ་དང་དེ་དང་མཉམ་དུ་ཡོད་པའི་མཚུངས་ལྡན་གྱི་དེ་ནས་ཅིག་དད་པ་ལ་སོགས་པའི་གི་ཚོར་བ། འོ་ད་ལྟ་འདི་དད་པ་ལ་སོགས་པའི་གི་སེམས་བྱུང་། དེ་ནས་བདེ་བ་དང་བཏང་སྙོམས་ལ་སོགས་པའི་གི་ཚོར་བ། འོ་ད་དེ་ཚོའི་གྲས་དེ་ལ་དེ་ནས་ཀུན་ཤེས་པར་བྱེད་པའི་དབང་པོ་ཟེར་གྱི། མདོར་ན་མཐོང་ལམ་གྱི་ངོ་བོ་ཉིད་དུ་གྱུར་པའི་ཟག་མེད་ཀྱི་སེམས་དང་སེམས་བྱུང་དེ་ཚོ་ལ་ཀུན་ཤེས་པར་བྱེད་པའི་དབང་པོ་ཟེར་དགོས་རེད། འདི་སོང་ཨ། དེ་ནི་མངོན་པ་མཛོད་ཀྱི་སྐབས་འདྲ་ཅིག་དེ་ཙམ་མ་ཟད་པའི་ཟག་མེད་ཀྱི་སྡོམ་པ་གཟུགས་ཅན་པ་དེ་ཡང་དེ་ནི་ཀུན་ཤེས་པར་བྱེད་པའི་དབང་པོ་ཟེར་ན་ད་དེ་ནང་ལ་ཕར་ཚུད་འགྲོ་གི་རེད། ཟག་མེད་ཡིན་མཁན། དེ་ནས་དེ་འདྲ་བོ་ད་ལྟ་འདི་ཡིད་ཀྱི་རྣམ་པར་ཤེས་པ་དེ་དང་ཟག་མེད་ཀྱི་ཤེས་རབ་དང་དེ་དང་མཉམ་དུ་ཡོད་པའི་དད་པ་ལ་སོགས་པ་ལྟ་བུ་ད་དེ་ཚོ་འདྲ་ཅིག་སྒོམ་ལམ་གྱི་ངོ་བོ་ཉིད་དུ་གྱུར་སོང་བ་དེ་ཚོ་ལ་ཀུན་ཤེས་པའི་དབང་པོ་ཟེར་ཡ་དེ་རེད། དེ་ནས་དེ་ནང་བཞིན་དུ་མི་སློབ་པ་དགྲ་བཅོམ་པའི་རྒྱུད་ལ་ཡོད་སོང་བ་ལྟ་བུ་དེ་ཚོ་ལ་ཀུན་ཤེས་ལྡན་པའི་དབང་པོ་ཟེར་ནས་འོ་ད་དེ་འདྲ་ཅིག་བརྗོད་ཡོང་གི་ཡོད་རེད། དེ་བྱེད་དུས་ཙང་ནས་དེ་འདྲའི་གི་དབང་པོ་ཕར་ཚུར་བརྒྱད་ཆགས་སོང་། དད་སོགས་དབང་པོ་ལྔ། དེའི་སྟེང་དུ་ཀུན་ཤེས་པར་བྱེད་པ་ལ་སོགས་པ་གསུམ་བསྣན་ཡོང་དུས་བརྒྱད་ཡོད་རེད་བ། དེ་བརྒྱད་པོ་གང་ཡིན་པ་དེ་གིས་དེ་ནི་དག་པ་ཉིད་ལ་དབང་བྱེད་ཡོང་གི་རེད་ཟེར་ཡ་དེ་རེད། འཇིག་རྟེན་དང་འཇིག་རྟེན་ལས་འདས་པའི་དག་པ་ཉིད་ཀྱི་ཕྱིར་དེ་ལ་དབང་བྱེད་པ་ནི་རིམ་པ་ལྟར་དུ་དད་སོགས་ལྔ་དང་ཀུན་ཤེས་རྣམ་པ་གསུམ་དེ་འདྲ་ཅིག་ཡིན་ནོ་གསུངས་རེད། ད་དེ་བྱེད་ཡོང་དུས་ཙང་ནས་ཚུར་མདོར་བསྡུས་བྱས་པ་ཡིན་ན། གཙོ་བོའི་ཆེ་བའི་དབང་དུ་བཏང་ཡོང་དུས་ཙང་ནས། དེ་ནས་མིག་སོགས་དབང་པོ་ལྔ། དེ་བཞིན་དུ་ཕོ་དབང་མོ་དབང་བྱས་ནས་དབང་པོ་གཟུགས་ཅན་པ་བདུན། དེ་ནས་དེའི་སྟེང་དུ་ད་ལྟ་འདི་དད་སོགས་དབང་པོ་ལྔ་ལྟ་བུ་ད་དེ་ཚོ་འདྲ་ཅིག་ཡིན་ན་ཟག་བཅས་ཀྱི་ཆར་གྱུར་པ་དེ་ཚོ་གིས་གཙོ་བོ་ཀུན་ཉོན་འཁོར་བའི་ཆོས་ལ་དབང་བྱེད་ཡོང་གི་ཡོད་རེད། འགྲིག་སོང་། དེ་ནས་ཀུན་ཤེས་པར་བྱེད་པ་ལ་སོགས་པ་གསུམ་དང་དད་སོགས་དབང་པོ་ལྔ་ཟག་མེད་ཡིན་མཁན་དེ་ཚོ་འདྲ་ཅིག་ཡིན་ན་གཙོ་བོ་མྱང་འདས་ལ་དབང་བྱེད་ཡོང་གི་ཡོད་རེད། དེ་ནས་སྲོག་དབང་དང་ཡིད་དབང་རྣམ་པ་གཉིས་པོ་དེ་མྱང་འདས་དང་ཀུན་ཉོན་གཉིས་ཀ་གི་དེ་ནས་རྟེན་ཉིད་དུ་དབང་བྱེད་ཡོང་གི་ཡོད་རེད། འོ་ད་དེ་འདྲ་བྱས་ནས་ཕར་ཚུར་དེ་ནས་དབང་པོ་22གསུངས་བཞག་པ་རེད། དེ་ཡིན་དུས་ད་དེ་འདྲའི་གི་དབང་པོ་22ཀྱི་རྣམ་གཞག་ཅིག་མཁས་སོང་བ་ཡིན་ན་དེ་ནི་བདག་ གཙོ་བོ་ཡིན་བསྡད་མཁན་ཅིག་ཐམས་ཅད་ལ་དེ་ནི་པའི་དབང་བསྒྱུར་བར་བྱེད་བསྡད་མཁན་འདྲ་བོ་ཅིག་དབང་པོ་ཆགས་བསྡད་མཁན་འདྲ་བོ་ཅིག་འཛིན་སྡོད་དུས་དེའི་འཛིན་པ་གང་ཡིན་པ་དེ་ཉིད་ཕར་དེ་ནི་ལྡོག་ཡོང་གི་ཡོད་རེད་ཟེར་ཡ་ད་དེ་གསུངས་པ་ཡིན་པ་རེད། དེ་བྱས་ད་འདི་ནས་མར་དེ་ནི་དུས་བཤད་ཡོང་གི་ཡོད་རེད་ད། དུས་བཤད་ཡོང་དུས་ཙང་ནས་དུས་ལ་མཁས་པ་ཟེར་ཡ་དེ་རེད། ད་དུས་ལ་མཁས་པ་ཟེར་ཡ་འདི་གི་ཕར་དགག་བྱ་འདྲ་བོ་བདག་འཛིན་དེ་ག་རེ་ཟེར་ན། དེ་ནི་བདག་རྟག་པར་འཛིན་པའི་གི་གཉེན་པོ་གང་ཡིན་པ་དེ་ལ་དེ་ནི་དུས་ལ་མཁས་པ་གསུངས་པ་རེད། དེ་བྱས་ད་དེ་ལ་རྩ་བའི་ནང་ལ། འབྲས་བུ་རྒྱུ་རྣམས་སྐྱེས་ཟིན་དང་། དེ་བཞིན་མ་སྐྱེས་གཞན་ཡིན་ནོ། ཚོར་བ་རྒྱུ་དང་བཅས་པའི་དོན། ད་ལྟ་གཞན་ཡིན་ནོ་ཟེར་ད་དེ་བར་དུ་རེད། ད་དུས་ཟེར་ཅིག་བཤད་ཡོང་དུས་ཙང་ནས་དུས་དེ་ལ་དེ་ནི་འདས་པ་དང་མ་འོངས་པ་དང་ད་ལྟ་བ་ཟེར་ན་ད་དུས་འདྲ་བོ་དེ་འདྲའི་རྣམ་པ་གསུམ་ཡོད་རེད་བ། དེ་ཡིན་དུས་དེ་འདྲའི་གི་དུས་རྣམ་པ་གསུམ་པོ་གང་ཡིན་པ་དེ་ཉིད་ཀྱི་དེ་ནས་བྱེད་ལས་འདྲ་བོ་དེ་ག་རེ་ཟེར་ན། དཔེར་ན་འབྲས་བུ་དང་རྒྱུ་རྣམས་སྐྱེས་ཟིན་པ་འདས་པའི་དུས་དང་གསུངས་པ་རེད། དེ་གསུངས་དུས་ཙང་ནས་དཔེར་ན་དུས་འདས་པ་ཟེར་ཡ་དེ་ག་འདྲ་ཅིག་གི་ཐོག་ནས་བཤད་དགོས་རེད་ཟེར་ན། འདི་རྒྱུ་ཡིན་ན་ཡང་རྒྱུ་ཡི་ལས་ཀ་བྱས་ཚར་བ། འབྲས་བུ་ཡིན་ན་ཡང་འབྲས་བུ་གི་ལས་ཀ་བྱས་ཟིན་པ། འོ་ད་དེ་འདྲ་ཅིག་ལ་དེ་ནི་འདས་པ་ཟེར་ནས་བཤད་ཡོང་བ་རེད་ཟེར་ཡ་དེ་རེད། དེ་བྱེད་དུས་ཙང་ནས་འབྲས་བུ་དང་རྒྱུ་རྣམས་སྐྱེས་ཟིན་པ་འདས་པའི་དུས་དང་གསུངས་འདུག་བ། ཁོ་ལོངས་སྤྱད་ཚར་བ་རེད། རྒྱུ་ཁོ་རང་ཡིན་ན་ཡང་རྒྱུ་གི་དེ་ནི་བྱ་བ་ག་རེ་བྱེད་དགོས་ན་བྱས་ཚར་བ་ཡིན་པ་རེད། འབྲས་བུ་ཡིན་ན་ཡང་འབྲས་བུ་ཁོ་རང་གི་བྱ་བ་ག་རེ་ཡིན་ན་ཡང་དེ་བྱས་ཟིན་པ་ཡིན་པ་རེད། དེ་བྱེད་དུས་ཙང་ནས་སྐྱེས་ལ་འགག་པ་འདས་པའི་མཚན་ཉིད་ཡིན་ཟེར་ནམ་རྒྱུན་བཤད་ཀྱི་ཡོད་བ། ད་ཐ་ན་འདི་ནང་ལ་དེ་ནི་རྒྱུ་འབྲས་གཉིས་ཀའི་གི་བྱ་བ་སྐྱེས་ཟིན་པ་དེ་ལ་དེ་ནི་འདས་པའི་དུས་དང་གསུངས་རེད། དེ་ནས་རྒྱུ་སྐྱེས་ལ་འབྲས་བུ་མ་སྐྱེས་པ་ད་ལྟར་བྱུང་བའི་དུས་དང་གསུངས་དུས་ཙང་ནས། རྒྱུ་ཡི་ངོས་ནས་ལས་ཀ་དེ་ཚར་ཚར་བ་རེད་དེ། འབྲས་བུའི་ངོས་ནས་ལས་ཀ་ད་ལྟ་ཚར་ཡོད་མ་རེད། དེ་འདྲའི་བྱ་བ་བྱེད་བཞིན་པ་ཅིག་རེད། དེ་ཡིན་ཙང་སྐྱེས་ལ་ཟེར་ཡ་དེ་གིས་རྒྱུ་ཡི་བྱ་བ་བྱས་ཟིན་པ་བསྟན་གྱི་འདུག་བ། མ་འགགས་པ་ཟེར་ཡ་དེ་གིས་འབྲས་བུའི་བྱ་བ་བྱས་མ་ཟིན་པ་བསྟན་ཡོང་གི་འདུག་ང་ཚོ་ནམ་རྒྱུན་ད་ལྟ་བའི་མཚན་ཉིད་དེ་རེད་བ། སྐྱེས་ལ་མ་འགགས་པ་ཟེར་གྱི་རེད་བ། སྐྱེས་ལ་ཟེར་ཡ་དེ་གིས་རྒྱུ་གི་བྱ་བ་བྱས་ཟིན་པ་བསྟན། མ་འགགས་པ་ཟེར་ཡ་དེ་གིས་འབྲས་བུའི་བྱ་བ་བྱས་མ་ཚར་བ་བསྟན་གྱི་ཡོད་རེད། འོ་ད་དེ་འདྲའི་གི་བདག་ཉིད་ཅན་དུ་གྱུར་པའི་ད་ལྟ་བ་དང་ཟེར་ཡ་དེ་ད་ལྟར་བྱུང་བའི་དུས་དང་། དེ་བཞིན་དུ་གཉིས་ཀ་མ་སྐྱེས་པ་ཟེར་དུས་ཙང་ནས་ད་ཆོས་གང་ཞིག་མ་སྐྱེས་པ་ཟེར་ཡ་དེ་རེད། དེ་བྱེད་དུས་རྒྱུ་ཡི་ངོས་ནས་ཡང་བྱ་བ་བྱས་ཡོད་མ་རེད། ད་ལྟ་འབྲས་བུ་སྐྱེ་རྒྱུ་རེད། ད་རྒྱུ་ཡི་འབྲས་བུ་དེ་མ་སྐྱེས་སོང་བ་ཡིན་དུས་ཙང་ནས་འབྲས་བུ་ངོས་ནས་བྱ་བ་དེ་ད་ལྟ་བྱས་ཚར་ཡོད་མ་རེད་བ། བྱས་ཡང་ཡོད་མ་རེད། བྱས་ཟིན་པ་ཡང་མ་རེད། འོ་དེ་འདྲ་བྱེད་དུས་ཙང་ནས་གཉིས་ཀ་མ་སྐྱེས་པ་གང་ཡིན་པ་དེ་མ་འོངས་པའི་དུས། འོ་དེ་འདྲ་ཅིག་རེད་ཡོད་རེད་གསུངས་པ་རེད། ད་དེ་ཡིན་ཙང་དེ་ནི་ད་ལྟ་འདི་ད་དུས་གསུམ་གྱི་དེ་ནི་གནས་ཚུལ་དེ་དེ་འདྲ་ཅིག་རེད། ད་འདི་དེ་ནི་ད་ལྟ་འདི་སྐྱེས་ཟིན་པ་དང་མ་ཟིན་པ་ལ་སོགས་པ་འདི་ཚོ་བསམ་བློ་དེ་ང་ཚོ་དཔེར་ན་དངོས་པོ་རགས་པ་ཅིག་གི་ཐོག་ནས་དང་པོ་འགོ་བཙུགས་དགོས་རེད། དང་པོ་ང་ཚོ་རགས་པའི་གི་དེ་ནི་ད་ལྟ་འདི་དུས་གསུམ་གྱི་རྣམ་གཞག་ཅིག་མ་ཤེས་པ་ཡིན་ན་དེ་ནི་ཕྲ་བའི་གི་དུས་གསུམ་གྱི་རྣམ་གཞག་དེ་མེད་ངེས་ཡོང་གི་ཡོད་རེད། དེ་བྱེད་དུས་ཙང་ནས་ད་ལྟ་ང་ཚོ་མཐོང་མངོན་གྱུར་དུ་ཡོད་པའི་གི་འདུས་བྱས་ཀྱི་ཆོས་འོ་ད་རགས་པ་འདྲ་བོ་ཅིག་གི་ཐོག་ནས་ཕར་བསམ་བློ་བཏང་ནས། དེ་ནས་འགྲོ་ཡོང་དུས་དཔེར་ན་ན་ནིང་གི་དེ་ནས་ཞིང་ཁའི་ནང་ལ་བཏབ་པའི་ས་བོན་དང་དེའི་འབྲས་བུ་གཉིས་ཀྱི་ཐོག་ལ་བསམ་བློ་བཏང་། དེ་ནས་ད་ལོ་གི་ཞིང་ཁའི་ནང་ལ་སྐྱེས་བསྡད་པའི་གི་འབྲས་བུ་དེ་ལ་བསམ་བློ་བཏང་། དེ་ནས་མ་འོངས་པ་སྐྱེ་རུང་གི་དེ་ནས་ད་ལྟ་འདིའི་འབྲས་བུ་དེ་ཚོ་ལ་བསམ་བློ་བཏང་ནས་དེ་ནས་རྒྱུ་འབྲས་དེ་རགས་པའི་ངོས་ནས་དེ་འདྲ་བྱས་ནས་ངེས་དགོས་ཟེར། ད་དེ་མར་ཞིབ་ཕྲ་བྱས་ནས་བཏང་ཡོང་དུས་ཙང་ནས་དེ་ནས་སྐད་ཅིག་སྔ་ཕྱི་གི་ཐོག་ལ་རྒྱུ་འབྲས་དུས་གསུམ་གྱི་རྣམ་གཞག་དེ་ཤེས་རྒྱུ་ཡོད་རེད་བ། འོ་ད་དེ་བྱས་ནས་དེ་ནས་དེ་ངེས་དགོས་རེད། དེ་ནས་དེ་འདྲའི་གི་དུས་ད་དུས་མཐའ་སྐད་ཅིག་མ་དེ་འདྲའི་སྔ་ཕྱི་བར་གསུམ་པོ་དེ་འདྲའི་གི་ཐོག་ནས་དེ་ནས་དུས་གསུམ་དེ་བརྩི་ཡོང་དུས་ཙང་ནས་ད་དེའི་སྐད་ཅིག་སྔ་ཕྱི་བར་གསུམ་དེ་ཡར་རིང་རིང་བཏང་ཡོང་དུས་ཙང་ནས་ཉིན་ཞག་ཟེར་ཡ་འདྲ་བོ་དང་དེ་བཞིན་དུ་དེ་ནས་ཟླ་བ་ལོ་དེ་ནས་བསྐལ་པ་ཟེར་ན་ད་དེ་འདྲའི་བདག་ཉིད་ཅན་གྱི་རེད། དེ་བྱེད་དུས་ཙང་ནས་དུས་ཟེར་ཡ་དེ་ཁོ་ཅིག་རྟག་པ་རང་དབང་ཅན་གྱི་ངོ་བོ་མེད་པ་ཅིག་བསྟན་ཡོང་གི་ཡོད་རེད། དུས་ལ་མཁས་པ་ཟེར་དེ་འདྲ་ཅིག་རེད། ད་དེ་འདྲ་བོ་དེ་ནས་ད་འདི་འདུས་བྱས་ཀྱི་ཆོས་ཅིག་ཡིན་ནས་བཟུང་སྟེ་དུས་གསུམ་དེའི་ཁོངས་སུ་བསྡུས་བཞག་པ་ཅིག་ཡིན་དགོས་རེད། བྱེད་པ་པོ་ཡིན་ན་ཡང་དུས་གསུམ་དེའི་ཁོངས་སུ་བསྡུ་དགོས་རེད། བྱེད་པ་པོ་དེ་གིས་བྱས་བཞག་པའི་གི་བྱ་བ་ཅིག་ཡིན་ན་ཡང་དུས་གསུམ་དེའི་ཁོངས་སུ་བསྡུ་དགོས་ཡོང་དུས་ཙང་ནས་དེ་ནི་དེ་ལས་གཞན་དུ་གྱུར་པའི་བདག་འོ་ད་རྟག་པ་ཟེར་མཁན་ཅིག་ཚད་མས་མ་དམིགས་པ་དང་ཚད་མས་ཁེགས་ཡོང་དུས་ཙང་ནས་དེ་ནི་བདག་རྟག་པ་ཉིད་དུ་འཛིན་པའི་གི་བློ་དེ་དུས་ལ་མཁས་པ་དེ་གིས་ལྡོག་ཡོང་གི་རེད་ཟེར་ཡ་ད་དེ་འདྲ་བྱས་ནས་གསུང་དགོས་ས་རེད། འོ་དེ་གིས་དེ་ནི་ད་ལྟ་འདི་ད་དུས་ལ་མཁས་པ་བསྟན་པ་ཟེར་ཡ་དེ་རེད། ད་འདི་ནས་མར་དེ་ནས་ད་འདི་མཁས་བྱའི་གི་གནས་དེ་ནས་བདེན་པ་ལ་མཁས་པ་ཟེར་ཡ་དེ་རེད། ད་བདེན་པ་ལ་མཁས་པ་ཟེར་ཡོང་དུས་ཙང་ནས་སྤྱིར་བཏང་དེ་ནས་ད་འདི་ད་བདེན་པ་རྣམ་པ་བཞི་ཟེར་ཡ་དེ་རེད་བ། དེ་ཡིན་དུས་བདེན་པ་རྣམ་པ་བཞི་པོ་དེ་ལ་མཁས་པ་དེ་གིས་ད་ལྟ་འདི་འདི་གསུང་ཡོང་གི་ཡོད་རེད་བ། དཔེར་ན་དེ་ནས་བདག་དེ་ཀུན་ནས་ཉོན་མོངས་པ་དང་། རྣམ་དག་མྱ་ངན་ལས་འདས་པ་གཉིས་ཀྱི་དེ་ནི་ཅིག་གཞི་ཉིད་དུ་གྱུར་པའི་བདག་བདེན་པར་གྲུབ་པ་ཅིག་ཡོད་རེད་བསམ་པ་དང་དེ་འདྲ་བོ་ཞེན་འཛིན་གང་ཡིན་པ་དེ་དེ་ནི་ད་ལྟ་འདི་ བདེན་བཞི་ལ་མཁས་པ་འདི་གིས་དེ་ནི་སྤོང་ཡོང་གི་རེད་ཟེར་ཡ་ད་དེ་གསུང་གི་ཡོད་རེད། གང་ཡིན་ཟེར་ན་དེ་ནི་ཀུན་འབྱུང་འཁོར་བ་གིས་བསྡུས་པའི་ཆོས་ཅིག་ཡིན་ནས་བཟུང་སྟེ་རྒྱུ་ཀུན་འབྱུང་ལ་དེ་ནི་འབྲས་བུ་སྡུག་བདེན། རྣམ་བྱང་མྱང་འདས་ཀྱི་དེ་ནི་ཆོས་ཅིག་ཡིན་ནས་བཟུང་སྟེ་རྒྱུ་ལམ་བདེན་ལ་དེ་ནི་འབྲས་བུ་འགོག་བདེན་ཟེར་ཡ་དེ་འདྲའི་གི་རྒྱུ་འབྲས་ཀྱི་ཕྲུགས་གཉིས་ཀྱི་འགྲོ་ཚུལ་དུ་རྟོགས་ཡོང་དུས་ཙང་ནས་དེ་ནི་དེ་གཉིས་ལས་གཞན་དུ་གྱུར་པའི་གི་འཁོར་འདས་ཀྱི་དེ་ནི་རྒྱུ་འབྲས་གཉིས་རེ་གཉིས་རེ་དེ་ལས་གཞན་དུ་གྱུར་པའི་དེ་ནི་བདག་ཅིག་མེད་སོང་བ་ཡིན་དུས་ཙང་ནས་འཁོར་བ་དང་མྱང་འདས་ཀྱི་གཞི་ཉིད་དུ་གྱུར་པའི་དེ་ནི་བདག་ཅིག་ཡོད་བསམ་པ་ད་དེ་འདྲའི་གི་བློ་གང་ཡིན་པ་ད་ཁེགས་ཐུབ་ཀྱི་རེད་ཟེར་ཡ་ད་དེ་བསྟན་ཡོང་བ་རེད། འོ་དེ་ལ་ཚོར་བ་རྒྱུ་དང་བཅས་པའི་དོན། ཚོར་བ་རྒྱུ་དང་བཅས་པའི་དོན། དེ་ཡི་རྒྱུ་ནི་སྒྲུབ་པ་ཡིན། དེ་ཞི་བ་དང་སྙིང་པོའི་དོན། བདེན་པའི་ཕྱིར་ན་གཞན་དུ་འདོད་ཟེར་ཡ་ད་དེ་གསུངས་པ་ཡིན་པ་རེད། ད་དེ་གསུངས་དུས་ཙང་ནས་དེ་ནས་བདེན་པ་བཤད་པ་ལ་ཟག་བཅས་ཀྱི་ཚོར་བ་རྒྱུ་དང་བཅས་པའི་གི་དོན་དེ་སྡུག་བསྔལ་གྱི་བདེན་པ་དང་། ད་ཟག་བཅས་ཀྱི་ཚོར་བ་རྒྱུ་དང་བཅས་པ་ཟེར་དུས་སྤྱིར་བཏང་བདེན་པ་བཞི་པོ་དེ་ལ་ངོས་འཛིན་བྱེད་སྟངས་ཏོག་ཙམ་མ་འདྲ་བ་ཡོང་གི་ཡོད་རེད། སྤྱི་ལྡོག་གི་ཆ་ནས་བཤད་ཡོང་དུས་ཙམ་ནས་དཔེར་ན་བྱེ་བྲག་སྨྲ་བ་འདྲ་བོ་ཅིག་ཡིན་ན་ཟག་བཅས་ཡིན་ཚད་ཚང་མ་དེ་སྡུག་ཀུན་གཉིས་པོ་དེ་གཞི་མཐུན་ཡིན་ཟེར་གྱི་རེད་བ། སྐྱེད་བྱེད་ཀྱི་ཆ་ནས་བསམ་བློ་བཏང་ཡོང་དུས་ཙམ་ནས་ཀུན་འབྱུང་བདེན་པ་ཟེར་ངོས་འཛིན་བྱེད་དགོས་རེད། བསྐྱེད་བྱ་གི་ཆ་ནས་ཀུན་འབྱུང་བདེན་པ་དེས་བསྐྱེད་བཞག་པའི་གི་འབྲས་བུ་ཡིན་དུས་ཙམ་ནས་སྡུག་བསྔལ་བདེན་པ་ཟེར་བཤད་དགོས་རེད། དེ་ཡིན་དུས་དེ་ནས་ལས་ཉོན་གཉིས་པོ་དེ་སྔ་མ་དེ་ཉིད་ལས་ཉོན་སྔ་མ་གཉིས་པོ་དེ་ཉིད་ད་ལྟ་བའི་ལས་ཉོན་ལ་སོགས་པ་ལྟ་བུ་དང་སྡུག་བསྔལ་ལྟ་བུ་དེ་ལ་ལྟོས་ཡོང་བའི་ཚེ་ན། དེ་ནི་ཀུན་འབྱུང་དུ་འགྲོ་འགྲོ་བ་ལྟ་བུ། དེ་འདྲའི་གི་དེ་ནི་ཀུན་འབྱུང་གང་ཡིན་པ་དེ་ཉིད་ཡང་ཁྱོད་ཀྱི་སྔ་ལོགས་སུ་འགགས་མ་ཐག་པའི་གི་ཟག་བཅས་ཀྱི་ཆོས་གཞན་ལ་ལྟོས་ཡོང་བའི་ཚེ་ན་དེ་ནི་འབྲས་བུ་སྡུག་བསྔལ་བདེན་པ་ཡིན་པ་ཟེར་ཡ་ད་དེ་འདྲ་བྱས་ནས་གསུངས་ཡོང་གི་ཡོད་རེད། དེ་བྱེད་དུས་ཙ་ནས་སྤྱིར་བཏང་ཀུན་འབྱུང་ཟེར་ཡ་དེ་ང་དང་ཟག་བཅས་ཟེར་ཡ་དང་སྡུག་བསྔལ་བདེན་པ་ཟེར་ཡ་དེ་གྲུབ་མཐའ་བྱེ་བྲག་སྨྲ་བའི་ལུགས་འདྲ་བོ་ཅིག་ན་གཙོ་བོ་ཁྱབ་སྙོམས་འདྲ་བོ་ཅིག་བཤད་ཡོང་བ་རེད། དེ་ནས་ཡང་བྱེ་བྲག་སྨྲ་བའི་ནང་ཚན་འདྲ་བོ་ཁ་ཤས་ཅིག་ནི། ད་ལྟ་འདི། དགྲ་བཅོམ་པ་མྱ་ངན་ལས་འདའ་ཁ་མེད་ཀྱི་རྒྱུད་ལ་ཡོད་པའི་ཟག་བཅས་འདྲ་ཅིག་ཡིན་ན། དེ་ནི་ཀུན་འབྱུང་མ་རེད། སྡུག་བདེན་ཁོ་ན་ཡིན་པ་དེ་འདྲ་ཞིག་ནས་ཡང་གསུངས་ཡོང་གི་ཡོད་པ། གང་ཡིན་ཟེར་ན་ཁོའི་ཕྱི་ལོགས་ལ་འབྲས་བུ་སྡུག་བསྔལ་བདེན་པ་དེ་འདྲ་ཅིག་སྐྱེ་གི་ཡོད་མ་རེད། དེ་ཡིན་དུས་ཙང་ནས་ད་དེ་འདྲ་བྱས་ནས་བཤད་རྒྱུ་ཡོད་བསྡད་པ་རེད། ད་ཡིན་ན་ཡང་ནམ་རྒྱུན་དཔེར་ན་ང་ཚོ་ཆོས་གཞུང་གི་ནང་དུ། བདེན་པ་བཞི་ཟེར་ནས་ཟེར་ཡོང་དུས་ཙང་ནས་དེའི་སྐབས་ནས་ཡང་དེ་ནི། ད་ལྟ་འདི་སྡུག་བསྔལ་བདེན་པ་ཟེར་ཡ་འདི་གཙོ་བོ་དེ། དེ་ནི་ཟག་བཅས་འཁོར་བ་ཟེར་ཡ་ཅིག་ཡོད་རེད་བ། ད་འཁོར་བ་དེ་ལ་དེ་ནི་སྡུག་བསྔལ་བདེན་པ་ཟེར་ངོས་འཛིན་གནང་ཡོང་གི་ཡོད་རེད། དེ་ནི་དེ་འདྲ་བོ་འགྲུབ་བྱེད་ཀྱི་ལས་དང་ཉོན་མོངས་པ་རྣམ་པ་གཉིས་པོ་དེ་ལ་དེ་ནི་གཙོ་བོ་ཀུན་འབྱུང་བདེན་པ་ཟེར་ནས་བཤད་ཡོང་བ་རེད། དེ་བྱེད་དུས་ཙང་ནས་ད་ལྟ་འདི་ནས་འབྲས་བུ་དང་། ཚོར་བ་རྒྱུ་དང་བཅས་པ་ཟེར། ད་ཚོར་བ་ཟེར་དུས་ཙང་ནས་ཟག་བཅས་ཀྱི་ཚོར་བ་དེ་ཚོ་སྡུག་བསྔལ་བདེན་པ་བྱས། དེའི་དེ་ནི་ད་ལྟ་འདི། རྒྱུ་དང་བཅས་པ་ཟེར་དུས་དེ་རྒྱུ་ཡོད་མཁན་ད་དེ་ནི་འབྲས་བུ་རེད་བ། རྒྱུ་དང་བཅས་པ་ཟེར་དུས་འབྲས་བུ་ཟེར་གྱི་ཡོད་རེད། འོ་དེ་ཡིན་དུས་དེ་འབྲས་བུ་དོན་གང་ཡིན་པ་དེ་ལ་དེ་ནི་སྡུག་བསྔལ་བདེན་པ་ཟེར་བཤད་པ་ཡིན་པ་རེད་གསུངས་ལ། ཚོར་བ་རྒྱུ་དང་བཅས་པའི་དོན་ནི་སྡུག་བསྔལ་གྱི་བདེན་པ་དང་།